ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱ་གར་གྱི་ནང་ལ་ད་རེས་རྒྱལ་དོན་འཚམས་འདྲི་གཟིགས་སྐོར་གྱི་ཉིན་གསུམ་པ་དེར། རྒྱ་གར་རྒྱལ་ཡོངས་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། རྒྱ་གར་དང་ཨ་མི་རི་ཀ་རྒྱལ་ཁབ་གཉིས་ཀྱི་དབར་ལ་མཛའ་མཐུན་གྱི་འབྲེལ་ལམ་དེ་ནི་དུས་རབས་21པའི་ནང་ལ་མེད་དུ་མི་རུང་བ་ཞིག་རེད་ཅེས་གསུངས་པ་དང་འབྲེལ། རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་འགན་འཛིན་ལྷན་ཁང་གི་གཏན་འཇགས་འཐུས་མིའི་ཁོངས་སུ་ཞུགས་རྒྱུ་དེར་ཨ་མི་རི་ཀས་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཕེབས་འབྱོར་གནང་རྗེས། ཐོག་མར་སྲིད་འཛིན་ཕོ་བྲང་དུ་གདན་ཞུ་གནང་སྟེ། མཛད་སྒོ་གཟབ་རྒྱས་ཤིག་གནང་བའི་ཐོག་ནས་ཆེ་བསྟོད་ཞུས་གནང་ཡོད་པ་རེད། དེ་རྗེས་སྲིད་འཛིན་སྟངས་དཔྱལ་རྣམ་གཉིས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་དམ་པ་དེ་ཉིད་ཀྱི་དྲན་རྟེན་དུ་མེ་ཏོག་གི་ཆུན་པོ་ཕུལ་ཏེ་གུས་འདུད་ཞུས་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱལ་དོན་གཟིགས་སྐོར་གྱི་ཉི་མ་གསུམ་པ་དེར་རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཨ་མི་རི་ཀ་དང་རྒྱ་གར་རྒྱལ་ཁབ་གཉིས་ཀྱིས་ཐུན་མོང་བདེ་དོན་གཞི་རྩར་འཛིན་པའི་ཐོག་ནས་མ་འོངས་མདུན་ལམ་གསར་པ་ཞིག་གི་ཕྱོགས་སུ་མདུན་སྐྱོད་བྱེད་དགོས་ཞེས། For in Asia and around the world, ཨེ་ཤེ་ཡ་དང་འཛམ་གླིང་ཡོངས་ཀྱི་ནང་ལ་དེང་སྐབས་རྒྱ་གར་ནི་ཡར་ཐོན་བཞིན་པ་ཙམ་དུ་མ་ཟད། རྒྱ་གར་ནི་མངོན་དུ་གྱུར་ཟིན་ཡོད། ཨ་མི་རི་ཀ་དང་རྒྱ་གར་གྱིས་ཐུན་མོང་བདེ་དོན་དང་རྩ་འཛིན་རིན་ཐང་གཞི་རྩར་འཛིན་པའི་འབྲེལ་ལམ་དེ་ནི་དུས་རབས་21པའི་ནང་ལ་མངོན་གསལ་ངེས་གཏན་གྱི་ཟླ་གྲོགས་ཀྱི་འབྲེལ་བ་ཞིག་ཏུ་འགྱུར་རྒྱུར་ང་རང་ཡིད་ཆེས་བརྟན་པོ་ཡོད། དེ་འདྲའི་འབྲེལ་ལམ་ཞིག་འཛུགས་རྒྱུར་ངོས་རང་ད་རེས་ཡུལ་འདིར་ཡོང་བ་ཡིན། will be one of the defining partnerships of the 21st century. སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་རྒྱ་གར་རྒྱལ་ཁབ་གཉིས་ཀྱིས་འབྱུང་འགྱུར་གྱི་དུས་རབས་འདིའི་ནང་ལ་ཐུན་མོང་གི་བདེ་སྐྱིད་དར་སྤེལ་གཏོང་རྒྱུར་ལོ་རྒྱུས་རང་བཞིན་ལྡན་པའི་གོ་སྐབས་ཤིག་ཡོད་རེད་ཅེས་དང་། དེར་བརྟེན་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གཏན་འཇགས་འཐུས་མིར་འཛུལ་ཞུགས་གནང་རྒྱུ་དེར་ཨ་མི་རི་ཀས་རྒྱབ་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། In the years ahead, I look forward to a reformed United Nations Security Council that includes India as a permanent member. དེ་འདྲ་ཡིན་ཙང་དེ་རིང་ངས་བརྗོད་རྒྱུར། འབྱུང་འགྱུར་ལོ་དུས་ཀྱི་ནང་ལ་གདེང་འཇོག་འཕེར་བ་དང་ནུས་ཤུགས་ལྡན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་ཞིག་གི་ནང་ལ། རྒྱ་གར་ཡང་གཏན་འཇགས་འཐུས་མི་ཞིག་ཏུ་འགྱུར་བའི་རེ་འདུན་བྱེད་ཀྱི་ཡོད། ཡང་རྒྱ་གར་གྱི་བློ་འཚབ་ཆེན་པོ་བྱེད་ཡུལ་གྱི་གནད་དོན་གཞན་ཞིག་སྟེ། པ་ཀི་སི་ཐན་གྱི་སྐོར་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས། དྲག་འཐབ་འཇིགས་སྐུལ་རིང་ལུགས་པས་པ་ཀི་སི་ཐན་རང་ཉིད་དང་དེའི་ཕྱི་རོལ་དུ་གནོད་འཚེ་བཟོ་བཞིན་པ་དེ་ནི་པ་ཀི་སི་ཐན་གཞུང་གིས་ངོས་འཛིན་གསལ་པོ་ཞིག་རྟོགས་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་རྣམ་གཉིས་ཟུང་འབྲེལ་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གླེང་མོལ་གནང་སྟེ། ཨ་མི་རི་ཀ་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་དབར་ལ་དཔལ་འབྱོར་འབྲེལ་ལམ་དང་། ཀ་ཤི་མིར་གྱི་གནད་དོན། དེ་བཞིན་རྡུལ་ཕྲན་མཚོན་ཆ་ཁྱབ་གདལ་བཀག་སྡོམ་དང་། འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐབ་རྩོད་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་གླེང་མོལ་གནང་ཡོད་པ་རེད། ཡང་དཔལ་འབྱོར་འབྲེལ་ལམ་དང་ཚོང་དོན་འབྲེལ་ལམ་གྱི་ཐོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས། ཨ་མི་རི་ཀས་རྒྱ་གར་གྱི་ནང་ལ་ཚོང་དོན་མ་རྩ་འཛུགས་འཇོག་བྱེད་རྒྱུ་འདི་ཡིས་ཨ་མི་རི་ཀ་རྒྱལ་ནང་དུ་མི་མང་ལ་འཚོ་རྟེན་ལས་ཀ་གསར་སྐྲུན་བྱེད་ཀྱི་རེད་ཅེས་ནན་བརྗོད་གནང་བ་དང་ཕྱོགས་མཚུངས། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་གིས་ཀྱང་། རྒྱ་གར་དང་ཨ་མི་རི་ཀ་ཡུལ་གཉིས་ཀྱིས་ཨ་སྒོར་ཐེར་འབུམ་10ཙམ་གནས་པའི་ཚོང་འབྲེལ་གྱི་གྲོས་མཐུན་གསར་པ་མང་པོ་ཞིག་གསལ་བསྒྲགས་གནང་བ་དེ་ནི་རྒྱལ་ཁབ་གཉིས་ཀར་ཁེ་ཕན་གྱི་རྒྱལ་ཁ་ཞིག་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཕྱི་དྲོ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཨོ་བྷ་མ་མཆོག་ལ་རྒྱལ་དོན་གསོལ་སྟོན་གཟབ་རྒྱས་ཤིག་འབུལ་གཤོམ་གྱི་ཐོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས། འཛམ་གླིང་གི་ནང་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་ལོ་རྒྱུས་ཀྱི་ནང་ལ་མཛའ་མཐུན་གྱི་འབྲེལ་ལམ་གསར་པ་ཞིག་ཚུགས་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད། We've learned several things from this trip in India. ད་རེས་རྒྱ་གར་གྱི་ནང་ལ་འཚམས་འདྲི་འདི་བརྒྱུད་ནས་གནས་ཚུལ་གསར་པ་མང་པོ་ཤེས་བྱུང་། ང་ཚོ་རྒྱལ་ཁབ་གཉིས་ས་བབ་ཀྱི་ཆ་ནས་རྒྱང་ཐག་རིང་ཡང་། ད་ཆ་དེ་སྔ་དང་མི་འདྲ་བའི་ཉེ་འབྲེལ་ཆེ་རུ་ཕྱིན་ཡོད། ང་ཚོ་རྒྱལ་ཁབ་གཉིས་ལོ་རྒྱུས་ཀྱི་དུས་བབ་འདིའི་ཐོག་ལ་སླེབས་རྒྱུར། ང་ཚོས་ལམ་ཕྱོགས་མི་འདྲ་བའི་ཐོག་ནས་འགྲུལ་སྐྱོད་བྱས་ཡོད་ཀྱང་། མ་འོངས་མདུན་ལམ་འདིའི་ཕྱོགས་སུ་མཉམ་དུ་འགྲུལ་སྐྱོད་བྱེད་ཆོག་གི་རེད། Towards the future together. སྲིད་འཛིན་ཨོ་བྷ་མ་མཆོག་གི་རྒྱལ་དོན་གཟིགས་སྐོར་རྗེས་མ་དེ་ཁོང་རང་བྱིས་པའི་དུས་སུ་འཚར་ལོངས་གནང་ཡུལ་ཨིན་ཌོ་ནེ་ཤི་ཡ་ཡུལ་གྱི་ནང་ལ་ཕེབས་ཀྱི་ཡོད་པ་དང་། ཨིན་ཌོ་ནེ་ཤི་ཡ་ནི་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པ་ཙམ་མ་ཟད། དཔལ་འབྱོར་དར་རྒྱས་ཆེ་བ་དང་། འཛམ་གླིང་གི་ནང་ལ་ཁ་ཆེའི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡང་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཉི་ཧོང་ཡུལ་གྱི་ནང་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་མངའ་བའི་མི་སྣའི་ཚོགས་ཆེན་དང་། ད་ག་ནང་བཞིན་ཚོགས་པ་དང་ཆོས་ཚོགས་ཁག་སོགས་ཀྱིས་ཇི་ལྟར་གདན་ཞུ་ལྟར། ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། མང་ཚོགས་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཚེས་6རེས་གཟའ་སྤེན་པའི་ཉིན་མོ། ཉི་ཧོང་གི་རྒྱལ་ས་ཊོ་ཀིའོ་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་ལ། བཙན་བྱོལ་བོད་གཞུང་སྐུ་ཚབ་དོན་གཅོད་དང་། ཨོ་ས་ཀ་རྒྱལ་སྤྱིའི་ཚོང་དོན་ཚོགས་པའི་མི་སྣ་ཁག་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་ལ། ཉི་ཧོང་གི་གསར་འགོད་པ་ཁག་ཅིག་གི་བཅར་འདྲིར་བཀའ་ལན་གནང་བའི་སྐབས་ལ་༸གོང་ས་མཆོག་གིས། དེང་སྐབས་རྒྱ་ནག་གི་བཙོན་འཇུག་འོག་ཡོད་པའི་ཆབ་སྲིད་སྡུག་སྦྱོར་བ་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པར་༸གོང་ས་མཆོག་གིས་དགའ་བསུ་ཡོད་ཅེས་བཀའ་གནང་ཡོད་པ་རེད། The Liu Xiaobo, this year's prize. ཚང་མས་ཤེས་གསལ་ལྟར། ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་ལིའུ་ཞའོ་པོ་ལ་འདི་ལོའི་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཐག་གཅོད་གནང་བ་དེ་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། Actually, I think in his movement, རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་ཡིས་རྒྱལ་ཁབ་ཀྱི་སྲིད་གཞུང་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་བྱས་ཏེ། ལོ་ངོ་11གི་བཙོན་འཇུག་ཁྲིམས་གཅོད་བྱས་ཡོད་ཀྱང་། གོང་ས་མཆོག་གིས་སྐུ་ཞབས་ལིའུ་ཞའོ་པོ་ཡིས་རྒྱ་ནག་གི་ནང་ལ་རང་དབང་ཆེ་ཙམ་ཡོང་ཐབས་སུ་འབད་བརྩོན་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། སྔོན་དྲན་དུ་ལིའུ་ཞའོ་པོ་ཡིས་སྲིད་གཞུང་མགོ་རྟིང་སློག་ཐབས་བྱེད་ཀྱི་ཡོད་མ་རེད། ཁོང་གིས་རྒྱ་ནག་གི་ནང་ལ་གུ་ཡངས་ཆེ་ཙམ་དང་གཞུང་གི་ནང་ལ་ལས་ཀ་འགན་འཁྲི་དང་ལེན་ཆེ་ཙམ་ཡོང་ཐབས་བྱེད་ཀྱི་ཡོད་རེད། མ་འོངས་ཕུགས་རྒྱང་རིང་པོར་འདི་དག་ནི་དགོས་ངེས་རེད། ཡང་གོང་ས་མཆོག་གིས་རྒྱ་ནག་གི་ནང་ལ་ཕྱི་གསལ་ནང་གསལ་དང་སྤྱི་ཚོགས་གུ་ཡངས་ཆེ་ཙམ་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། So the trust from rest of the world is རྒྱ་ནག་གིས་འཛམ་གླིང་གི་ནང་ལ་དགེ་མཚན་ལྡན་པའི་ལེགས་སྐྱེས་ཤིག་འབུལ་རྒྱུར་འཛམ་གླིང་སྤྱི་བྱིངས་ཀྱི་ཡིད་ཆེས་དང་གདེང་འཇོག་ཐོབ་པ་དགོས་ཀྱི་རེད། རྒྱ་ནག་གིས་སྔ་ཕྱི་མ་གཏོགས་ཕྱི་ཕྱོགས་སུ་གུ་ཡངས་ཀྱི་སྒོ་འབྱེད་དགོས་ཀྱི་རེད། གསང་རྒྱ་དམ་དྲག་བྱས་པའི་སྤྱི་ཚོགས་ཤིག་གིས་རྒྱལ་སྤྱིའི་ནང་ལ་ལས་དོན་བྱེད་རྒྱུར་འགོག་རྐྱེན་འཕྲད་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་མཛད་རིམ་དངོས་གཞི་ཁག་དབུ་འཛུགས་མཛད་དེ། ཕྱི་ཚེས་7་རེས་གཟའ་ཉི་མའི་ཉིན་མོ་གྲོང་ཁྱེར་ཨོ་ས་ཀའི་ནང་རྒྱལ་སྤྱིའི་ཨོ་ས་ཀའི་ལྷན་ཚོགས་ཀྱི་ཉི་མ་8་ཀྱི་རིང་ལ། རྒྱལ་སྤྱིའི་གཞོན་ནུའི་ཞི་བདེའི་ཚོགས་ཆེན་གྱི་མཛད་རིམ་གྱི་ནང་ལ། རྒྱལ་ཁབ་29་ལྷག་ཙམ་གྱི་སྐུ་ཚབ་འཐུས་མི་ཐེ་བའི་མི་མང་5000་ལྷག་ཙམ་ཞིག་ལ་གསུང་བཤད་བཀའ་སློབ་སྩལ་གནང་མཛད་དེ། དུས་རབས་བརྒྱ་ཕྲག་21་པ་འདི་ནི་གཞོན་སྐྱེས་མི་རབས་ཚོའི་ཡིན་པས། ཞི་བདེ་ལྡན་པ་དང་དྲག་འཐབ་ཟིང་འཁྲུག་མེད་པའི་འཛམ་གླིང་གསར་པ་ཞིག་བསྐྲུན་རྒྱུ་དེ་ནི་མི་རབས་འདིའི་ལས་འགན་རེད་ཅེས་བཀའ་གནང་ཡོད་པ་རེད། ཡང་ཕྱི་ཚེས་8་རེས་གཟའ་ཟླ་བའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ནཱ་རའི་ནང་ལ་ཀོ་རི་ཡའི་མཐོ་སློབ་དང་ཆོས་ཚོགས་ཁག་ཅིག་དང་དེ་བཞིན་མི་མང་བཅས་300་ལྷག་ཙམ་ཞིག་ལ་ནང་ཆོས་གཞིར་འཛིན་པའི་བླང་དོར་གྱི་བཀའ་སློབ་ཟབ་མོ་སྩལ་གནང་མཛད་པའི་རྗེས་སུ། གྲོང་ཁྱེར་ནཱ་ར་ཡི་ནང་ཡོད་པའི་ཐའོ་ཏེ་ཅི་ནང་པའི་ལྷ་ཁང་ཞིག་གི་ནང་ལ། དུས་རབས་8་པའི་ནང་ལ་བཞེངས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱི་རྟེན་གཙོ་ཡོད་པའི་ལྷ་ཁང་དེར་གནས་གཟིགས་ཕེབས་ཏེ། དེར་ཐུགས་སྨོན་མཛད་པ་དང་། ལྷ་ཁང་དེའི་མཁན་སློབ་དགེ་འདུན་དང་བཙུན་མ་སོགས་ཐེ་བའི་དེར་འདུས་མང་ཚོགས་ལ་གསུང་ཆོས་སྩལ་གནང་མཛད་པ་བཅས། དེ་རྗེས་མང་ཚོགས་ལ་ཆོས་འབྲེལ་གྱི་མཛད་རིམ་ཁག་རིམ་པས་མུ་མཐུད་བསྐྱངས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉི་ཧོང་གི་ནང་ལ་མཛད་རིམ་གལ་འགངས་ཆེ་ཤོས་དེ་ནི་ཕྱི་ཚེས་12་ནས་14་བར་ཉི་ཧོང་གི་ནུབ་ཕྱོགས་གྲོང་ཁྱེར་ཧི་རོ་ཤི་མའི་ནང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་མངའ་བའི་མི་སྣ་ཁག་གི་ཚོགས་ཆེན་གྱི་ཐོག་ཕེབས་བཞུགས་གནང་སྟེ། འཛམ་གླིང་འདིའི་ནང་ལ་ཞི་བདེ་ཡོང་རྒྱུར་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་ཀྱི་ཐོག་ལ་བཀའ་འཁྲོལ་གནང་གི་ཡོད་པ་རེད། 一緒に世界平和祈念。 ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པའི་ཐོག་ལ་དབུ་འབྱེད་གསུང་བཤད་གནང་སྟེ། བོད་དོན་ཐོག་ལ་རྒྱབ་སྐྱོར་བྱ་རྒྱུ་དེ་ནི་བོད་མི་ས་ཡ་དྲུག་གི་བདེ་དོན་ཁོ་ན་མ་ཡིན་པར། ཧི་མ་ལ་ཡ་རི་རྒྱུད་མངའ་ཁུལ་དང་། དབུས་ཨེ་ཤི་ཡ། དེ་བཞིན་རྒྱ་ནག་དང་བོད་བཅས་ཀྱི་མི་མང་ས་ཡ་མང་པོའི་ཐུན་མོང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་དེ་དང་འབྲེལ་བ་གཏིང་ཟབ་ཡོད་ཅེས་བཀའ་གནང་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ཉེ་འགྲམ་གྱི་མངའ་སྡེ་ཧ་རི་ཡ་ནའི་ས་གནས་སུ་རཇ་ཁུན་དུ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་ཐེངས་དྲུག་པ་དེ་ཕྱི་ཚེས་5་རེས་གཟའ་པ་སངས་ཀྱི་ཉིན་མོ་བསྐོང་ཚོགས་གནང་ཡོད་པ་དང་། ཉི་མ་གསུམ་གྱི་ཚོགས་ཆེན་འདིའི་ནང་ལ་ཨ་མི་རི་ཀ་དང་ཡུ་རོབ། ལྷོ་ཤར་ཨེ་ཤི་ཡ་དང་རྒྱ་གར་ཐེ་བའི་རྒྱལ་ཁབ་57་ནས་བོད་དོན་ཚོགས་པ་ཁག་གི་སྐུ་ཚབ་མི་སྣ་250་ལྷག་ཙམ་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཐོ་རིམ་སྐུ་མགྲོན་མི་སྣ་ཁག་དང་འཐུས་མི་རྣམས་ཚོགས་འཛོམས་གནང་བའི་རྗེས་སུ་ཐོག་མར་དགེ་འདུན་པ་ཁག་ཅིག་གིས་སྨོན་ལམ་གསུང་འདོན་གནང་བ་དང་། དེ་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་ལཱལ་ཀྲིཤ་ན་ཨཌ་ཝཱ་ནི་རྣམ་གཉིས་ཀྱིས་ཚོགས་ཆེན་གྱི་རྟེན་འབྲེལ་སྒྲོན་མེ་ཞལ་འབྱེད་གནང་སྟེ་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གསུང་བཤད་ཀྱི་ནང་ལ། དེང་སྐབས་འཛམ་གླིང་གི་ནང་ལ་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་དོན་དུ་བོད་བརྒྱུད་ནང་ཆོས་ཀྱི་ལྟ་གྲུབ་དང་རིག་གཞུང་གིས་འཛམ་གླིང་གི་ཞི་བདེའི་དོན་དུ་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ཀྱི་ཡོད་པ་ངོས་འཛིན་ཐོབ་བཞིན་པར་བརྟེན། བོད་དོན་ཐོག་ལ་རྒྱབ་སྐྱོར་དེ་ནི་བོད་མི་ཁོ་ནའི་བདེ་དོན་ཞིག་མ་རེད་ཅེས་བཀའ་གནང་ཡོད་པ་རེད། So, preservation of Tibetan culture, I do not consider just interest for 6 million Tibetan people. དེ་འདྲ་ཡིན་ཙང་བོད་ཀྱི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་བོད་མི་ས་ཡ་དྲུག་གཅིག་པུའི་དོན་དུ་ཡིན་པར་ངོས་འཛིན་བྱེད་ཀྱི་མེད། དེ་ནི་གཙོ་བོ་དབུས་ཨེ་ཤི་ཡ་དང་ཧི་མ་ལ་ཡ་བྱང་ཕྱོགས་མངའ་ཁུལ་ཡོངས་དང་ར་ཤི་ཡ་དང་སོག་ཡུལ། དེ་བཞིན་གལ་ཆེ་ཤོས་སུ་རྒྱ་ནག་རང་ཉིད་བཅས་མིའི་སྤྱི་ཚོགས་ཆེན་པོ་ཞིག་གི་བདེ་དོན་དང་འབྲེལ་བ་ཡོད་རེད། And some part of Russian Federation. དེ་ལྟར་ན་ཡང་༸གོང་ས་མཆོག་གིས་རྒྱ་ནག་གཞུང་གིས་བོད་མི་ཚོ་ལ་ལྟོ་གོས་ཀྱི་གནས་སྟངས་བཟང་དུ་བཏང་བ་ཙམ་གྱིས་དཀའ་ངལ་ཐག་གཅོད་བྱེད་ཐུབ་ཀྱི་མེད་པར་བརྟེན། བོད་ཀྱི་རིག་གཞུང་ལ་བརྩི་བཀུར་བྱེད་དགོས་པ་དང་། བོད་ཀྱི་ནང་ལ་བདེ་སྲུང་དཔུང་དམག་མང་དུ་བཏང་སྟེ་བོད་དོན་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། And more suppression, more beating Tibetan. བོད་མིའི་ཐོག་ལ་སྡུག་སྦྱོང་མནར་གཅོད་དང་ཉེས་རྡུང་ཇི་ཙམ་བཏང་བ་དེ་ཙམ་གྱིས་བོད་མི་རིགས་ཀྱི་བསམ་བློའི་འདུ་ཤེས་སྲ་བརྟན་ཆགས་ཀྱི་རེད། Spirit becoming harder and harder. That's a fact. ད་ཆ་ལོ་ངོ་60་སོང་བའི་རྗེས་སུ་ཡང་བྱ་ཐབས་དེ་རྙིང་ཞེན་དུ་གྱུར་ནས་ལམ་ལྷོང་བྱུང་མེད་པར་བརྟེན། ད་ཆ་བོད་དོན་ཐག་གཅོད་བྱེད་རྒྱུར་རྒྱུ་མཚན་ལྡན་པའི་ཐབས་ལམ་ཞིག་འཚོལ་དགོས་ཀྱི་རེད། Last 60 years, it failed. Now must find more reasonable attitude. དེ་རྗེས་ཚོགས་ཆེན་འདིའི་ཐོག་ལ་དམིགས་བསལ་གྱི་སྐུ་མགྲོན་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་ལཱལ་ཀྲིཤ་ན་ཨ་དྷ་ཝཱ་ནི་གིས་གསུང་བཤད་གནང་སྟེ། འཛམ་གླིང་ཡོངས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་འགྲོ་བ་མི་རིགས་ཡོངས་ཀྱི་ཆེད་དུ་ཞབས་འདེགས་ཆེན་པོ་ཞིག་བསྒྲུབས་ཐུབ་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་དང་། We attach a great importance for the Tibet Support Group, particularly this time. ཡང་བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། འབྱུང་འགྱུར་ལོ་ལྔ་དེ་ནི་བོད་ཀྱི་མ་འོངས་མདུན་ལམ་ཐག་གཅོད་བྱེད་རྒྱུར་ཤིན་ཏུ་ནས་རྩ་ཆེ་བ་དང་ཐག་གཅོད་རང་བཞིན་ལྡན་པའི་དུས་སྐབས་ཤིག་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ད་རེས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འདིའི་ཐོག་ལ་ཨ་མི་རི་ཀ་དང་ཨོ་སི་ཁྲི་ལི་ཡ། ནིའུ་ཛི་ལན། ཐའེ་ཝན་བཅས་ནས་རྒྱ་རིགས་འཐུས་མི་20་ཙམ་ཞིག་གིས་མཉམ་ཞུགས་བྱས་ཡོད་པ་དང་། ཁོང་ཚོ་ཚང་མས་ད་རེས་༸གོང་ས་མཆོག་གི་གསུང་བཤད་བརྒྱུད་ནས་བོད་ཀྱི་གནད་དོན་གྱི་གོ་རྟོགས་ཇེ་ཆེར་འགྲོ་རྒྱུར་ཕན་ཐོགས་བྱུང་ཞེས་གཅིག་གྱུར་གསུང་གི་ཡོད་པ་རེད། 那么我作为一个汉族的中国人呢，那我觉得呢，就是说， ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཡིན་པའི་རྒྱ་རིགས་ཁོང་གིས་གསུངས་དོན། ང་རང་ཧན་མི་རིགས་ཀྲུང་གོ་བ་ཞིག་ཡིན་པའི་ངོས་ནས་ཐེངས་འདིའི་ཚོགས་ཆེན་ཐོག་ནས་ཏཱ་ལའི་བླ་མའི་དབུ་མའི་ལམ་གྱི་ལྟ་བར་སྔར་ལས་ལྷག་པའི་གོ་དོན་གཏིང་ཟབ་པ་ཞིག་རྙེད་བྱུང་། ཞི་འགྲིག་གྲོས་མོལ་ལམ་ནས་དཀའ་རྙོག་སེལ་ཐབས་བྱ་རྒྱུའི་དགོས་པ་གསལ་པོ་རྟོགས་བྱུང་། ཡང་རྒྱ་རིགས་གཞན་འདི་ཡིས་བརྗོད་དོན། 而这个西藏的前途和中国的前途又是结合在一起。 བགྲོ་གླེང་གི་ཚོགས་འདུ་འདི་ལྟ་བུ་བརྒྱུད་ནས་ཀྲུང་གོ་དང་བོད་ཀྱི་མ་འོངས་པ་གཉིས་གཞི་རྩ་གཅིག་ཏུ་སླེབས་ཀྱི་ཡོད་པ་ཤེས་བྱུང་། ཡང་ཁལ་མུག་སྤྱི་མཐུན་རྒྱལ་ཁབ་ནས་ཏེ་ལོ་རིན་པོ་ཆེ་མཆོག་གིས་གསུངས་དོན། སོང་ཙང་ད་རིང་ང་ཚོ་འདིའི་ཚོགས་འདུ་ཚོགས་ཡ་དེ་ཧ་ཅང་གི་ད་བོད་དོན་ཐོག་ལ་ཡ་རེད། འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་རིག་གཞུང་སྲུང་སྐྱོབ་རེད། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཐོག་ལ་རེད། ད་ག་ནང་བཞིན་དེ་ཚོའི་ཐོག་ལ་ཡ་ང་ཚོས་འགན་ཆེན་པོ་ཅིག་འཁྱེར་བྱས་ད་ལས་འགུལ་འཆར་གཞི་དཔེ་གཏིང་ཟབ་པོ་ཅིག་བཏིང་དགོས་ཡ་དེ་ངས་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག། ད་རེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཉི་མ་གསུམ་གྱི་ཚོགས་ཆེན་གྱི་མཇུག་བསྡོམས་ཀྱི་ཐོག་ལ་ཤོག་ལྷེ་11་ཡོད་པའི་གསལ་བསྒྲགས་དང་ལས་དོན་འཆར་གཞིའི་སྡེ་ཚན་གཉིས་ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་དོན་ཞུ་རྒྱུར། འབར་མ་ཡུལ་གྱི་ནང་ལ་ལོ་ངོ་20འི་རྗེས་སུ་རྒྱལ་ཡོངས་འོས་འདེམས་ཐོག་མ་དེ་བྱས་ཡོད་ཀྱང་། རྒྱལ་ནང་དང་རྒྱལ་སྤྱིའི་སྡེ་ཚོགས་ཀྱིས་ད་རེས་ཀྱི་འོས་འདེམས་འདི་ནི་རྒྱལ་སྤྱིའི་ངོས་འཛིན་དང་གདེང་འཇོག་འཕེར་བ་ཞིག་བྱུང་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། འོས་བསྡུའི་རྗེས་སུ་ས་མཚམས་མངའ་ཁུལ་དུ་དྲག་ཟིང་གི་གནས་ཚུལ་ཡང་བྱུང་ཡོད་པ་རེད། འབར་མའི་ནང་ལ་ད་རེས་ཉེ་ཆར་ཕྱི་ཟླ་11་གི་ཚེས་7་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་བྱས་ཏེ། ཡུལ་འདིའི་ནང་ལ་མི་ལོ་50་མིན་ཙམ་གྱི་རིང་ལ་དབང་སྒྱུར་བྱེད་མཁན་དྲག་པོའི་འགོ་ཁྲིད་དང་དམག་སྤྱི་དེ་དག་གིས་འོས་ཤོག་འཕེན་བཞིན་པ་མཐོང་རྒྱུ་ཡོད་ཀྱང་། ཕྱོགས་འགལ་ཚོགས་པ་ཁག་དང་རྒྱལ་སྤྱིའི་ཡུལ་ཁག་གིས་འོས་བསྡུ་འདི་ནི་དྲག་པོའི་གཞུང་གིས་རྒྱབ་སྐྱོར་བྱེད་པའི་ཚོགས་པ་ཁག་ལ་འོས་འདེམས་ཐོབ་རྒྱུར་འགན་སྲུང་བྱས་པ་ཞིག་ཡིན་པ་དང་། དམངས་གཙོའི་ལམ་ལུགས་ཀྱི་ཕྱིའི་རྣམ་པ་ཞིག་གི་འོག་ལ་དྲག་པོས་གཞུང་སྲིད་དབང་སྒྱུར་མུ་མཐུད་བྱེད་རྒྱུ་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས་འབར་མའི་འོས་བསྡུ་འདི་ལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། Last week's election in Burma was neither free nor fair. རེས་གཟའ་ཉི་མའི་འོས་བསྡུ་འདི་ནི་དྲང་བདེན་དང་རང་དབང་ལྡན་པ་ཞིག་བྱུང་མེད་པར་བརྟེན། དྲག་པོའི་དབང་འཛིན་པ་ཚོས་འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཐེ་བའི་སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་རེ་སྐུལ་ནན་ཆེ་གནང་ཡོད་པ་རེད། འོས་བསྡུ་ཉིན་ཤས་ཀྱི་རྗེས་སུ་ཡང་གྲུབ་འབྲས་ཁ་གསལ་ཞིག་མཐོང་རྒྱུ་མེད་པ་དང་། འབར་མའི་དྲག་པོའི་གཞུང་གིས་འོས་བསྡུའི་སྔོན་ལ་སྒྲིག་གཞི་གསར་པ་ཁག་ཅིག་བཀོད་འདོམས་བྱས་པའི་འོག་ལ། ཡུལ་དེའི་ཕྱོགས་འགལ་ཚོགས་པ་དང་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ད་ལྟ་བཟང་བཙོན་འོག་ཡོད་མུས་ཡིན་པ་དང་། ཁོང་གིས་དབུ་ཁྲིད་པའི་དམངས་གཙོ་མནའ་མཐུན་ཚོགས་པས་འོས་བསྡུ་ནས་ཕྱིར་འཐེན་བྱས་ཡོད་པ་རེད། དེ་བཞིན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་མང་ཆེ་བ་ཞིག་བཙོན་ཁང་གི་ནང་ཡོད་བཞིན་པ་དང་། ད་རེས་ཀྱི་འོས་བསྡུ་འདིའི་ནང་ལ་འགྲན་ཞུགས་བྱེད་ཀྱི་མེད་པ་སོགས་ལ་བརྟེན་ནས། སྲིད་དོན་དཔྱད་ཞིབ་པ་ཚོས་མཐའ་མའི་གྲུབ་འབྲས་ཀྱི་ནང་ལ་དྲག་པོའི་དབང་འཛིན་པའི་ཕྱོགས་གཏོགས་ཚོ་ལ་རྒྱལ་ཁ་ཐོབ་ངེས་ཡིན་པས། འབར་མའི་ནང་ལ་ལོ་ངོ་20་ཙམ་གྱི་རྗེས་སུ་རྒྱལ་ཡོངས་འོས་འདེམས་ཐོག་མ་འདི་ཡིས་ཡུལ་འདིའི་ནང་ལ་དམངས་གཙོའི་བསྒྱུར་བཅོས་ཀྱི་ཕྱོགས་སུ་ཁ་ཕྱོགས་བསྒྱུར་རྒྱུར་འཕྲལ་གྱི་ཤུགས་རྐྱེན་ཞིག་ཡོང་རྒྱུ་ཡིན་པའི་ཚོད་དཔག་དང་རེ་འདུན་གང་ཡང་བྱེད་ཀྱི་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།